ན་མོ་མ་ཧཱ་མུཎྜ་ཡ། ཆོས་སྐུ་སྒྱུ་མ་ལྟ་བུའི་བརྟུལ་ཞུགས་པ། མ་དག་སྒྱུ་མ་ལ་འགྲོ་དག་པ་ཡི། སྐུ་ཉིད་སྒྱུ་མའི་འགྲོ་བ་འདྲེན་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི། སྒྱུ་མ་བསླུ་བྱེད་མགོན་པོ་ཁྱེད་ཀྱིས་ནི། སྒྱུ་མ་བསླུ་བའི་བདག་སོགས་སེམས་ཅན་རྣམས། སྒྱུ་མའི་སྣང་བ་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་དང་ཞེན་པའི་འཁྲི་བ་ཀུན་བཅད་ན། སེམས་ཉིད་མ་བཅོས་རང་སར་བཞག་པ་ཡིས། འཆི་བ་ལམ་དུ་ལྷོངས་པར་བྱིན་གྱིས་རློབས། ཚེ་གཅིག་ཕྱི་ཡི་སྣང་བ་འགགས་པ་ནི། མིག་སོགས་དབང་པོ་ལྔ་ནི་རིམ་པ་འགག། གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་དུ། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས། ས་ཆུ་མེ་རླུང་རྣམ་ཤེས་ལ་ཐིམ་པར། ལུས་ཀྱི་ཟུངས་ཤོར་སྐོམ་ཞིང་ཁ་སྣ་སྐམ། དྲོ་ཡུན་ཐུང་ལ་ཚུགས་པའི་དབུགས་ཉུང་ཚེ། རྣལ་འབྱོར་ལམ་དུ་ལྷོངས་པར་བྱིན་གྱིས་རློབས། རྣམ་ཤེས་འོད་གསལ་ལ་ཐིམ་ཕྱི་དབུགས་ཆད། སྣ་བུག་གནས་པའི་སྐད་ཅིག་བཞི་ལ་ནི། རྣམ་བཅས་འདོད་པ་འོད་གསལ་ཆེན་པོ་བཞི། རིམ་པ་རང་ངོ་ཤེས་པར་བྱིན་གྱིས་རློབས། སྣང་བའི་སྣང་མཐའ་དུ་བ་འཆི་བདག་ནི། མཛའ་བ་ཤ་སྦྲང་ཞེ་སྡང་ལ་གྱུར་པའི། རྟོག་པ་33་འགགས་པའི་ཚེ། གསལ་དྭངས་དྲན་འདུན་ཐོབ་པར་བྱིན་གྱིས་རློབས། མཆེད་པའི་སྣང་མཐའ་མེ་ཁྱེར་འཆི་བདག། ཉི་མ་ཤ་སྦྲང་འདོད་ཆགས་ལ་གྱུར་པའི། རྟོག་པ་40་འགགས་པར་གྱུར་པ་ན། ཤེས་བཞིན་དྲན་པ་ཟིན་པར་བྱིན་གྱིས་རློབས། ཐོབ་པའི་སྣང་མཐའ་མར་མེ་འབར་འདྲ་ལ། འཆི་བདག་རྣ་ལམ་སྒྲ་འཇམ་ལྟ་བུ་སྟེ། གཏི་མུག་ལས་གྱུར་རྟོག་པ་བདུན་འགགས་ཚེ། ཡང་དག་དྲན་པ་ཟིན་པར་བྱིན་གྱིས་རློབས། བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ། སྣང་མཐའ་སྤྲིན་བྲལ་ནམ་མཁའ་ལྟ་བུ་ལ། འཆི་བདག་སྐྱ་རེངས་ཤར་བ་ལྟ་བུའི་དུས། འོད་གསལ་མ་བུ་འཕྲད་པར་བྱིན་གྱིས་རློབས། དེ་ལ་མི་སྣང་རྣམ་ཤེས་འཕོ་བ་ན། ལྟེ་བ་མི་ཚན་མཚོག་མ་སྣ་རྣ་བ། མིག་དང་གཞུང་ལམ་བཤང་ལམ་ཁ་དང་དགུ། འགག་ན་དགུ་གཅིག་དབྱེ་བར་བྱིན་གྱིས་རློབས། འདོད་གཟུགས་གཟུགས་མེད་གནོད་སྦྱིན་མིའམ་ཅི། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ། སྐྱེ་བའི་སྐྱེ་སྒོ་འགག་ན་འགག་འཇོག་ཏུ། དཔའ་བོ་མཁའ་འགྲོ་བསུ་བར་བྱིན་གྱིས་རློབས། གལ་ཏེ་རྣམ་ཤེས་བར་དོ་འཁྱམས་པ་རྣམས། རང་ཉིད་ཤི་བ་མ་ཤེས་གཉེན་གྲོགས་དང་། འགྲོགས་པར་སེམས་ཀྱང་ལན་མེད་ཡིད་ཆད་ཚེ། ཆགས་སྡང་འཁྲི་བ་ཆོད་པར་བྱིན་གྱིས་རློབས། དབང་པོ་ཀུན་ཚང་ལྷའི་དབང་རྫུ་འཕྲུལ་དང་། རི་རབ་རྡོ་རྗེ་གདན་དང་མ་ཡི་མངལ། མ་གཏོགས་ཀུན་ལ་ཐོགས་མེད་འགྲོགས་པའི་ཚེ། ཐམས་ཅད་སྒྱུ་མ་ཤེས་པར་བྱིན་གྱིས་རློབས། ཉི་ཟླ་མི་སྣང་ལུས་ལ་དྲི་མ་མེད། བསམ་པ་ཙམ་གྱིས་སྟོང་གསུམ་བསྐོར་བ་ནུས། དབང་མེད་ཆུ་འདྲ་རླུང་ཁྱེར་ལྟ་བུའི་དུས། རང་སེམས་རང་དབང་ཐོབ་པར་བྱིན་གྱིས་རློབས། ཟས་སུ་དྲི་ཟ་གཡའ་ཡོད་ཕྱེ་མ་མཆོད། འཁྲུལ་མེད་སྣང་བ་དུ་མ་ཤར་བའི་ཚེ། འཇིགས་ཤིང་སྐྱོ་བའི་སྙིང་རླུང་ལངས་པ་ན། འཁྲུལ་སྣང་རང་ངོ་ཤེས་པར་བྱིན་གྱིས་རློབས། རེས་འགའ་དྲན་པ་ཤིན་ཏུ་གསལ་གྱུར་ལ། དེ་མ་ཐག་ཏུ་བརྗེད་པར་གྱུར་ན་ནི། ཤི་གསོན་ཐེ་ཚོམ་སྐྱེ་བར་གྱུར་པའི་ཚེ། ངེས་པ་ཤི་བ་ཤེས་པར་བྱིན་གྱིས་རློབས། ཕྱེད་དང་འཆི་ཡི་ཕྱི་མ་ཕན་ཆད་ན། རང་ཉིད་ཤི་བ་ཡིན་པར་ངོ་ཤེས་ཤིང་། ཡི་མུག་ཆགས་སྐྱབས་གནས་ཚོར་བའི་ཚེ། རང་རིག་སྐྱབས་སུ་ཤེས་པར་བྱིན་གྱིས་རློབས། བར་དོ་བར་དོ་ཡིན་པ་ཤེས་པའི་ཚེ། རང་བློ་ལྷ་སྒོམ་དེ་ན་འོད་གསལ་སྒོམ། ལ་ཡང་ཟུང་འཇུག་ཉིད་དུ་སྒོམ་པ་ཡིས། དག་པའི་སྒྱུ་ལུས་འཆར་བར་བྱིན་གྱིས་རློབས། རི་གཉིས་རྒྱ་མཚོ་ཆུ་མདངས་ནགས་ཚལ་ཧྲ། བདུད་སྡེ་རླུང་ཆེན་ལངས་པ་ལྟ་བུའི་སྒྲ། འབྲོག་སྟོང་རྡུལ་གཅིག་ལྡིར་བ་ལ་འཇིགས་ཚེ། ཆོས་ཉིད་རང་སྒྲ་ཤེས་པར་བྱིན་གྱིས་རློབས། ཁ་དོག་ལྔ་དང་འོད་ཟེར་འཕྲོ་ཞིང་འབར། འོད་དང་ཐིག་ལེ་ཐིག་ཕྲན་ལྟ་བུ་ལ། འཇིགས་པའི་ཁྲོ་ཚོགས་རྒྱ་མཚོའི་སྒྲ་སྒྲོགས་ཚེ། རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས། འདོད་ཆགས་ཞེ་སྡང་གཏི་མུག་ལས་གྱུར་པའི། དཀར་སྡང་མོན་སྡང་ནག་པོ་སྐྱོ་ཡང་ལངས། རང་ཉིད་ལུས་ཉམས་རབ་ཏུ་འཇིགས་པའི་ཚེ། རང་སྣང་བདག་ཏུ་ཤེས་པར་བྱིན་གྱིས་རློབས། གང་དུ་སྐྱེ་བའི་ལུས་ཀྱི་ཟུངས་གྲུབ་ཤིང་། དཀར་དམར་སེར་དང་སྔོ་བ་ནག་པོའི་འོད། ལམ་མིན་དུད་འགྲོ་ཡི་དྭགས་དམྱལ་བ་ཡི། ལམ་ལྔ་རིགས་བཞི་ཤེས་པར་བྱིན་གྱིས་རློབས། གཞལ་མེད་ཁང་དང་ལྷ་བུར་འདོད་འཇོ་དང་། ངང་པ་ཁྱུ་མཆོག་རྟ་ཡིས་བརྒྱན་པའི་ཚོགས། ཁང་བཟང་དཔག་མེད་དུར་ཁྲོད་མཐོང་གྱུར་ན། ཆགས་སྡང་མི་བཟད་དག་པར་བྱིན་གྱིས་རློབས། རླུང་དམར་སྤྱན་དྲངས་ཚ་གྲང་གིས་ལྡན་པ། ཕུང་པོའི་སྒྲུབ་པོ་བདུད་སྡོམ་ལ་སོགས་ཚར། སྐྱབས་ཀྱིས་འཇུག་པའི་སྣང་བ་འབྱུང་གྱུར་ན། སྐྱེ་གནས་ངན་པ་ཤེས་པར་བྱིན་གྱིས་རློབས། སྲོག་ཆད་མེ་དང་ལྕགས་ཀྱི་ཁང་བཟང་མཐོང་། དགའ་བའི་ཡིད་ཀྱིས་གནས་འདིར་འཇུག་སེམས་ན། རང་ངོ་ཤེས་བཞིན་འཇིགས་པ་མེད་པ་ཡི། གནས་ངན་བདེ་ལ་རྫོགས་པར་བྱིན་གྱིས་རློབས། མངལ་དང་སྒོ་ཁྱེར་མི་སེར་ཕྲག་དོག་དང་། འགྲོ་ཕྱིར་ལ་གྱི་དྲི་དང་རོ་ལ་ཆགས། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲིད་པ་མེད་པར་བྱིན་གྱིས་རློབས། ཕ་མ་ལ་སོགས་སྐྱེ་ན་མཐོང་བའི་ཚེ། ཆགས་སྡང་མེད་ཅིང་སྒྱུ་མར་ཤེས་པ་དང་། གནས་ལུགས་རང་ངོ་ཤེས་པ་དྲན་པ་ཡིས། གཞལ་མེད་ལྔ་སྒོ་ཁེགས་པར་བྱིན་གྱིས་རློབས། གལ་ཏེ་མ་སྐྱེས་སྐྱེ་བ་ལེན་པ་ན། བདེ་བ་ཅན་དང་དགའ་ལྡན་མངོན་དགའ་འམ། འཁོར་ལོས་སྒྱུར་རྒྱལ་བྲམ་ཟེ་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས། སྐྱེས་མ་ཐག་ཏུ་སྔོན་གྱི་གནས་དྲན་ཅིང་། ཐེག་ཆེན་ཆོས་ལ་སྤྱོད་པའི་སྐལ་བ་ལྡན། བརྩེ་བ་གཞན་དོན་འབབ་བཞིན་སེམས་བསྐྱེད་ཅིང་། རྫོགས་པ་བྱང་ཆུབ་མྱུར་དུ་འགྲུབ་པར་ཤོག། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། བདག་ཀྱང་བསམ་པ་རྣམ་པར་དག་པའི་མཐུས། ཇི་ལྟར་སྨོན་པ་དེ་བཞིན་འགྲུབ་པར་ཤོག།